ད་ལྔ་པ་ཤིང་སྨན་གྱི་སྡེ་ཚན། ལྔ་པ་ཤིང་སྨན་གྱི་སྡེ་ཚན་བསྟན་པ་ནི། སྤྱིར་རྩི་ཤིང་རིག་པའི་ཁོངས་སུ་གཏོགས་པ་ལ་ཤིང་གི་རིགས་དང་སྔོ་ལྡུམ་གྱི་རིགས་གཉིས་སུ་དབྱེ་བ་ལས། དེ་ད་རེས་གོང་དུ་བཤད་པ་གི་ད་草本植物དང་草本植物ཟེར་མི་དེ་དེ་འདྲ་པོ་གི་དོན་གཅིག་པ་རེད། ཤིང་སྨན་ནི་འཚར་ལོངས་དལ་ཞིང་ཚེ་ཚད་རིང་བ། འགའ་ཞིག་ལོ་བརྒྱ་ཕྲག་དང་སྟོང་ཕྲག་དུ་མར་ཡང་འཚོ་བར་ནུས་པ། སྡོང་པོ་མཁྲེགས་ཤིང་ཆེ་བ། དགུན་དུས་ལོ་མ་ལྷུང་དང་མི་ལྷུང་བའི་ཁྱད་པར་ཡོད་ཀྱང་སྡོང་པོ་སྐམ་མི་ཐུབ་པ་བཅས་ཀྱི་ཁྱད་ཆོས་དང་ལྡན་པས། སྨན་གྱི་ནུས་པ་ལྡན་པའི་དུས་ཚོད་ཀྱང་སྔོ་ལྡུམ་ལས་རིང་ཞིང་། ཉི་རླུང་དང་སེར་བུས་མི་གདུང་བའི་སར་ལུག་ཚགས་བྱས་ན་ལོ་མང་བསྡད་ཀྱང་སོ་རྙིང་དཀའ་བ་སོགས་ལེགས་པའི་ཡོན་ཏན་དང་ལྡན་པའོ། དེ་ལ་ཡང་ཙན་དན་དང་ཨ་གར་ཐང་ཤིང་སོགས་ཤིང་ཆེན་ནམ་ཤིང་སྡོང་གི་རིགས་དང་། ད་ངས་འདིའི་ནང་ལ་ཡང་འདི་ཤིང་སྡོང་གི་ཟེར་མི་དེ་རྒྱ་སྐད་ཀྱི་乔木ཟེར་མི་དེའི་ཤིང་དེ་ཚོ་ཤིང་སྡོང་གི་ཁོངས་གཏོགས་བྱས། ཤིང་དེ་བཤད་པའི་གི་སྐབས་སུ་ལ་ཤིང་སྡོང་གི་མཐོ་ཚད་ག་ཚད་ཡོད། ཤིང་སྡོང་གི་ཆེ་ཆུང་ག་ཚད་ཡོད་ཟེར་དེ་འདྲས་བྱས་དེ་བྱས་ཡོད། ད་སེ་བ་དང་སྨག་ཤད་འོམ་བུ་སོགས་ཤིང་ཕྲན་ནམ་ཤིང་ཕུང་གི་རིགས། འོ་དེ་སོགས་འདྲ་པོ་ཡིན་ན་དེ་ནི་ཤིང་ཕུང་གི་མཐོ་ཚད་ག་ཚད་ཡོད། ཤིང་ཕུང་གི་ཆེ་ཆུང་ག་ཚད་ཡོད་ཟེར། ད་ལྟ་འདི་འདྲ་པོ་རྒྱ་ཡིག་ལ་ཕར་བསྒྱུར་ན་དེ་ནི། སྔ་མ་ཚུར་བསྒྱུར་ས་དེ་ལ་ཕར་བསམ་བློ་གཏོང་ནས་ད་བསྒྱུར་དགོས་གོ། ད་ང་ཚོ་དེང་སང་ཡང་རྒྱ་ཡིག་ལ་བསྒྱུར་རྒྱུ་འདི་དེ་ཆགས་ཀྱི་འདུག་རྒྱ་ཡིག་ལ་ཕར་བསྒྱུར་བོད་ཡིག་ལ་ཚུར་བསྒྱུར། རྒྱ་ཡིག་ལ་ཕར་བསྒྱུར་བོད་ཡིག་ལ་ཚུར་བསྒྱུར། ཕར་བསྒྱུར་ཚུར་བསྒྱུར་འགའ་བྱས་དུས་ད་ནི་ད་རེས་དང་པོ་གི་ཅ་ལག་དེ་རྦད་དེ་མིན་པ་ལ་འགྱུར་འགྲོ། དེ་འདྲ་ཡོང་གི་འདུག་ས་ཆ་གི་མིང་ལ་དེ་འདྲ་ཡོང་གི་འདུག་ཅ་ལག་གི་མིང་ལ་དེ་འདྲ་ཡོང་གི་འདུག་ད་འདི་འདྲ་མོ་རང་ཅིག་ཕར་བསྒྱུར་ཏེ་བྱས་ན་དེ་ནི་དེ乔木དང་灌木ཟེར་མི་དེ་ཡིན་གྱི་རེད་བསམ་བསམ་མ་ཤེས་པ་བྱས་ད་དེ་འདྲ་ཆགས་འགྲོ་གི་རེད་བ། འདིའི་ནང་ལ་རྒྱ་ཡིག་ནས་ཚུར་བསྒྱུར་བཞག་པ་མང་པོ་ཡོད་རེད། འོ་དེ་ཤིང་ཕུང་དང་ཤིང་སྡོང་གི་ཁྱད་པར་དེ་དེ་འདྲ་ཅིག་བྱས་ཡོད། བག་ལེབ་ཀ་དང་དབྱི་མོང་། སླེ་ཏྲིས་ལ་སོགས་པ་ཡ་ཕྲན་ལྕུག་མའམ་འཁྲི་ཤིང་གི་རིགས་སོགས། འཁྲི་ཤིང་གི་རིགས་དེ་སོགས་ད་藤本ཟེར་མི་ད་ལྟ་རྒྱ་སྐད་ལ་དེ། ཤིང་གཞན་ལ་འཁྲིལ་ནས་ཅུ་རེ་རྒྱག་འགྲོ་མི་དེ་སོགས་ལ་སོགས་པ་ལ་藤ཟེར་གི་འདུག་ག་འོ་དེའི་འགྲེལ་པ་དེ་སོགས་རེད། འདི་སོགས་དེ་ནི་ཐ་སྙད་དེ་སོགས་བོད་ཀྱི་གཞུང་དང་དེ་སོགས་ནང་ན་སྔ་མ་ནས་ཡོད་བསྡད་མི་རེད། འོ་དེ་འདྲ་བྱས་པ་ཡིན། སོགས་རྣམ་པ་མི་འདྲ་བ་མང་དུ་འོང་ཡང་ཐམས་ཅད་ནི་ཤིང་སྨན་གྱི་ཁོངས་སུ་བསྡུ་བ་ཡིན། ཤིང་སྨན་ལ་ལོ་སྡོང་མེ་འབྲས་ཡོངས་རྫོགས་སྡེབ་གཅིག་ཏུ་སྨན་དུ་འགྲོ་བ་ཉུང་ཞིང་། ད་ཁྱོན་ཚོ་སྨན་ལ་བཏང་ཟེར་མི་དེ་སྤྱིར་བཏང་ཉུང་ཉུང་འདྲ་པོ་རེད། འབྲས་བུའི་སྡེ། མེ་ཏོག་གི་སྡེ། ལོ་མའི་སྡེ། སྡོང་པོའི་སྡེ། ཡ་ཕྲན་གྱི་སྡེ། པགས་པའི་སྡེ། ཚི་བའམ་ཐང་ཆུའི་སྡེ་བཅས་སོ་སོར་སྨན་དུ་འགྲོ་བ་ཡིན་པས། གང་ཞིག་འགྲོ་བ་དང་དམིགས་བསལ་གྱི་དུག་འདོན་སོགས་དགོས་རིགས་རྣམས་སྨན་རྫས་རང་རང་གི་སྐབས་སུ་བསྟན་པས་རིམ་བཞིན་ཤེས་པར་མཛད་རྒྱུ་བཅས། ཤིང་སྨན་སོ་སོའི་མཚན་ཉིད་ངོ་སྤྲོད་བྱ་བ་ནི། ད་དེ་བྱས་ཡོང་དུས་དེ་ནི་སྤྱིར་བཏང་འདི་གོ་རིམ་འདི་དྲི་མེད་བཤེས་སྤྲིང་གི་དགོངས་པ་དེ་ལ་བསྟུན་ནས་དེ་བྱས་ཡོད་རེད། དེ་བྱས་དུས་འབྲས་བུ་སྨན་དེ་ཚོ། འབྲས་བུ་སྨན་ལ་གཏོང་བའི་གི་སྨན་དེ་ཚོ། ད་ཨ་རུ་ར་ནས་བཟུང་སྟེ་མགོ་ལ་ཡར་ཡོད་པ་རེད། ཡིན་ན་ཡང་དེ་ནི་ད་འདིའི་སྐབས་སུ་ལ་དེ་ནི་སྨན་རྒྱུ་ནི་ཞེས་པ་ཅིག་གསལ་བཤད་བྱས་ནས་དེའི་ནང་ལ་ད་ལྟ་ང་ཚོ་རྒྱ་སྐད་ཀྱི་药用部分ཟེར་གི་རེད་བ། འོ་药材དེ་ག་རེ་ཡིན་མིན་དེ་ཁོ་རང་རང་རང་གི་སྐབས་སུ་ལ་དེ་འདྲ་ཅིག་ཡོད་ཡོད། ཡིན་ན་ཡང་ཨ་རུ་བ་རུ་སྐྱུ་རུ་ཨུ་སོ་ལ་སོགས་པའི་གི་སྡེ་ཚན་དེ་ཚོ་སྔོན་མ་བཤེས་སྤྲིང་གི་ནང་ནས་དེ་ནས་འབྲས་བུ་སྨན་ལ་གཏོང་བའི་སྡེ་ཚན་དེ་ཚོ་རུག་རུག་བྱས་བཞག་པ། སྤྱིར་བཏང་དེ་འདྲའི་འདྲ་ཅིག་རེད། དེ་འདྲ་བྱས་ཡོང་དུས་ད་ལྟ། དེང་སང་ཁ་གསར་བའི་གི་ཆེད་དུ་ལ། དེ་ནས་ སྨན་བཅོས་བྱས་པ་དེ་ཁོ་རང་ནང་ལོགས་ལ་ཡོད་པ་དེ་འདྲ་ཡིན། ད་ཨ་རུ་ར། ད་ཨ་རུ་ར་དེ་རྟེན་འབྲེལ་ཙམ་གྱི་ཅིག་ཀློག་ཡོད་དགོས་ཀྱི་མ་ནི་ང་ཚོ། ཨ་རུ་ར། དེ་རྒྱ་སྐད་དེ། ད་ཁོ་གི་དེ་ཕིན་ཡིན་ནི་ཧི་ཙི་རེད་དེ་ཤག་ད་ལྟ་མང་ཆེ་བ་གི་ནི་ཁི་ཙི་ཟེར་ལབ་གི་འདུག་དེ་ནི་ཅིན་ཁི་ཙང་ཡོ་ཟེར་གི་འདུག་བ། ཨ་རུ་ཟེར་མདོག་ལ། ཨ་རུ་ཚོགས་པ་དེར་ཅིན་ཁི་ཙང་ཡོ་ཟེར་གི། དེ་ནི་དུས་རྒྱུན་ཚོང་པ་དེ་ཚོ་ཁི་ཙི་ཁི་ཙི་ཟེར་གི། འདི་ཕིན་ཡིན་ནི་ཧི་ཙི་རེད་ཤག་དེ་བྱས་ཨ་རུ་ར་བྱས། འདི་རྒྱ་གར་དང་བལ་པོ་འབར་མ། ཀྲུང་ནན་གླིང་ཕྲན། ཡུན་ནན་གྱི་ལིང་ཚང་། ཏེ་ཁོང་པོ་ཧྲན་སོགས་ཀྱི་ས་ཁའི་སྨི་800་ནས་1500་བར་གྱི་སྲིབ་ཤས་ཆེ་བའི་རི་དང་ནགས་ཚལ་དུ་འཁྲུངས་པ་དང་། ཀོང་ཞི་དང་ཀོང་ཏུང་སོགས་སུ་འདེབས་འཛུགས་ཀྱང་བྱེད་ཀྱི་ཡོད། ཤིང་སྡོང་གི་མཐོ་ཚད། ད་ངས་ད་རེས་ཞུས་པ་དེ་ཨ་རུ་ར་གི་སྡོང་པོ་དེ་ཚོ་ཆུང་མོ་རེད་དོ། མཐོ་ཚད་སྨི་30་ཙམ་ཟིན་པ་དང་སྡོང་པོའི་ཤུན་པ་སྐྱ་བོ་ཡལ་ཕྲན་གསར་པ་ཁམ་སེར། ལོ་མ་སྒོང་དབྱིབས་མཐུག་པ་ཕལ་ཆེར་ཁ་སྤྲོད་དུ་སྐྱེ་བ། སྙེ་དབྱིབས་མེ་ཏོག་སེར་དབྱིབས་ཅན། མེ་ཏོག་དེ་སྙེ་མ་གི་བཟོ་ལྟ་འདྲ། ད་མེ་ཏོག་སེར་ལ་བྱེད་པ། ཡར་གྱི་འབྲས་བུ་འདོགས་པ་པར་རིས་248་པ་ལྟ་བུ་ཞིག་གོ། ད་དེ་ཤིང་དེ་གི་མཚན་ཉིད་ཀྱི་དང་པ་བྱས། གསོ་དཔྱད་རིན་པོ་ཆེ་འཁྲུངས་དཔེ་ལས། ཨ་རུ་ར་ཞེས་བྱ་བའི་ཤིང་། སྡོང་པོ་ཆེ་ལ་ལོ་མ་མཐུག་མེ་ཏོག་སེར་ལ་འབྲས་བུ་ནི། རི་ལྔ་དག་ཏུ་འབྱུང་བ་ཡིན། རོ་དྲུག་དག་དང་ལྡན་པ་སྟེ། ནུས་པས་འབྱུང་བ་བཞི་ཡི་ནད། ཐམས་ཅད་སེལ་བར་ཐེ་ཚོམ་མེད། ཅེས་གསུངས། རང་ལྗོངས་སུ་འོང་བ་དང་སྨན་རྒྱུ་ནི་འབྲས་བུ་སྟེ། དེ་ཉིད་ཨ་རུའི་མངོན་བརྗོད་ཀྱི་མིང་གི་ངེས་ཚིག་ལ་སྦྱར་ནས་རྣམ་པ་སོ་སོར་དབྱེ་བ་སྟེ། ད་ལྟ་ཨ་རུ་ར་གི་མིང་དེ་ཚོ། དེ་ནས་ང་ཚོས་དབྱེ་བ་འབྱེད་སྟངས་དེ། ད་ཨ་རུ་ར་གི་མངོན་བརྗོད་ཀྱི་མིང་དེ་ཚོ་ཚུར་ཁ་ཁ་ལ་གཏོར་བསྡད་ནས་དེ་ནས་རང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 ་ཕར་བགོ་བཤའ་བརྒྱབ་བཞག་པ་དེ་འདྲ་རེད་འདུག་རྣམ་པར་རྒྱལ་བ་དང་། དེ་ནས་གསེར་གྱི་མདོག་ཅན་དང་ད་དེ་འདྲ་ཟེར། དེ་ནས་ཨ་རུ་ར་ལ་ད་མིང་དེ་འདྲ་ཡོད་འོང་དུས་དེ་ནས་ཨ་རུ་ར་གི་མཚན་ཉིད་དེ་ཚོ་ལ་ཆོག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 ་པ་བལྟས་ནས་ད་མིང་དེ་འདྲ་ཅིག་བཏགས་སོང་ཆོག་རེད་ཤག་སྤྱིར་ན་ཡུལ་གྱི་སྐྱེ་སྟོབས་དང་བཏུ་བའི་ནམ་དུས་སྨིན་ཚོད། སྐམ་གསེད་བྱ་ཐབས་སོགས་ཀྱི་དབང་གིས་འབྲས་བུའི་དབྱིབས་དང་ཁ་དོག་ཅུང་ཟད་མི་འདྲ་བ་དུ་མ་འབྱུང་བས་ནུས་པའང་དེ་མཐུན་གྱི་ཁྱད་པར་ཕྲན་བུ་རེ་འབྱུང་བར་བཞེད་པ་ཡིན་པ་ལས། ནུས་པ་སོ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 ་གསུངས་པ་དེ་ཚོ་ཡང་ད་ནི་བཞེད་པ་རེད་འདུག་དེ་བྱེད་དུས་དངོས་གནས་བྱས་ན་ཁོ་རང་མར་བཏུས་ནས་ད་ལྟ་ང་ཚོ་ཁྲུན་ཧྥེན་ཡན་ཅུ་བྱས་ཧན་ལིའང་དང་དེ་འདྲ་བྱས་ཡོང་ན་དེ་ནི་ཧ་ལམ་ཟེར་ན་ད་ཁྱད་པར་ཟེར་རྒྱ་ཆེན་པོ་ཡོད་དོན་ལ་ཅིག་མི་འདུག་སྟེ། དེ་ནི་ང་ཚོ་སྔར་གྱི་བསྟན་བཅོས་དེ་ཚོ་ནང་ལ་དེ་ནི་ཨ་རུ་མི་འདྲ་བ་དེ་ཚོ་ལ་ནད་སོ་སོ་ཟེར་བ་དེ་ཚོ་ཡང་གསུངས་བཞག་པ་དེ་འདྲ་རེད། ཤིང་རིགས་གཅིག་གི་འབྲས་བུ་ཡིན་པས། ཤིང་རིགས་གཅིག་གི་འབྲས་བུ་ཡིན་པས་ཟེར་ན་ཆོག་གི། ད་དེ་བླ་རྟེན་གྱི་རིགས་མིང་ལ་འགྱུར་བ་མེད། ད་ལྟ་དེའི་ནང་ལ་ཨ་རུ་རིགས་སོ་སོ་བྲིས་བཞག་པ་ད་རྒྱ་ཡིག་གི་མིང་དེ་ཚོ་ལ་དེ་ནི་འགྱུར་བ་ཡོད་པ་དེ་ད་འདི་ཚོ་ཕར་བཏགས་བཞག་འཇོག་ཡིན་ས་རེད། ང་ཚོའི་གི་བོད་ཡིག་དེ་ཚོ་གི་དོན་ཕར་བསྒྱུར་ནས་དེ་སྔོན་ཡིན་ན་དེ་འདྲའི་ཟེར་མིང་དེ་འདྲ་བཏགས་བཞིན་འདུག་དེ་བྱས་དུས་དེ་ནི་དེ་ཡག་པོ་སྙན་པོ་འདྲ་ཅིག་འདུག་མི་ཚེ་དངོས་གནས་བྱས་ན་དེ་ནི་དྲིལ་བུ་དེ་འགྱུར་ལྡོག་མ་ཕྱིན་ན་དེ་ནི་མིང་དེ་ཡང་འགྱུར་ལྡོག་སྤྱིར་བཏང་འགྲོ་གི་མ་རེད། དེ་ད་རྒྱ་ཡིག་ལ་ཁོ་རང་དེ་འདྲ་དེ་སྔ་བསྒྱུར་བཞག་པ་དེ་འདྲ་འདུག་དེ་བྱས་ད་བླ་རྟེན་དེ་གཅིག་པ་གཅིག་རྐྱང་རང་རེད་ཚང་མ། བླ་རྟེན་དེ་ལ་དེ་འདྲ་བྱེད་རྒྱུ་མི་འདུག་ཁོ་རང་ཤིང་དེ་རིགས་གཅིག་པ་ཡིན་ཚར་དུས་འབྲས་བུ་དེ་ལ་བཟོ་ལྟ་དེ་ཡིག་སི་ཤ་ཆེ་ཆུང་ཡོད་པ་ད་དེ་འདྲ་གི་དེ་བྱས་ན་ཡང་ཁོ་རང་འགྱུར་ལྡོག་འགྲོ་གི་མི་འདུག་འོ་དེ་འདྲ་རེད། ནང་ནས་ཨ་རུ་ར་རྣམ་པར་རྒྱལ་བ་ནི་མཆོག་སྟེ། དབྱིབས་ཀོ་བའི་མཇུག་མའམ་བུམ་པའི་མགྲིན་པ་འདྲ་བ་ཁ་ཟུམ་ཞིང་བྲེལ་བ་ཕྲ་བ། ཉིས་འབྲེལ་དང་སུམ་འབྲེལ་འབྱུང་བ། དཀྲོགས་ན་ཁྲོག་ཁྲོག་གི་སྒྲ་འབྱིན་པ་སོགས་བཞེད་པ་མི་འདྲ་བ་མང་དུ་ཡོད་ཀྱང་། གང་ལྟར་འབྱུང་དཀའ་བར་གསུངས་པས། སྐབས་འདིར་མཚོན་བྱེད་ཀྱི་པར་རིས། ད་ཨ་རི་ར་རྡོ་ཆེན་པོ་ཁ་ཤས་ཅིག་ཚུད། དེ་བྱས་དེ་ནི་མཚོན་བྱེད་ཀྱི་པར། ད་ལྟ་འདིའི་ནང་ལ་མཚོན་བྱེད་ཀྱི་པར་ཟེར་མི་དེ་འདྲ་འདྲ་པོ་ཡིན་ན། ད་དེ་ཁོ་རང་རྦད་དེ་ཡིན་པའི་གི་ངེས་པ་མེད་དེ། ད་ཕྱོགས་ཕྱོགས་ཀྱི་མཚོན་བྱེད་ཅིག་ཡིན་ཞེས་པ་ཅིག་འདི་ཉི་མ་ཡོན་ཀྲང་གིས་ང་ལ་དེ་ནས་དེ་སྔོན་ནས་ད་ནན་བཤད་ལྟར་མ་སོང་ན་དེ་འདྲ་གནང་ཤོག་སྔ་མ་དེ་ང་གིས་བྲིས་རྒྱུ་ཨ་རི་རྣམ་རྒྱལ་ཟེར་བྲིས་བཞག་པ་རེད། ད་ཨ་རི་རྣམ་རྒྱལ་ཟེར་བྲིས་བཞག་དུས་དེ་གར་དེ་ནས་ཨ་རི་རྣམ་རྒྱལ་ཟེར་དེང་སང་རྙེད་དཀའ་དཀའ་རྒྱུ་ད་ཡིན་དང་མིན་དང་དེ་ཚོ་དཀའ་ལས་ཞེ་པོ་ཡོད་རེད། མཚོན་བྱེད་ཟེར་མི་གཅིག་བྱས་བཞག་ན་ཡག་གི་རེད་གསུངས། དེ་འདྲ་གསུངས་དེ་ཏན་ཏན་ཤིན་ཏུ་ནས་ཀྱང་འདྲ་ཆགས་པོ་འདུག་འོ་དེ་འདྲ་བྱས་དུས་འདི་ཨ་རི་རྣམ་རྒྱལ་མཚོན་བྱེད་ཡིན་མིན་ཚེ་པར་དེ་པར་ནང་ལ་ཡོད་པ་དེ་འདྲ་པོ་ཨ་རི་རྡོག་རྡོག་ཤ་རྒྱགས་པོ་དེ་ནས་རྗེས་མ་ཞེ་པོ་རྙེད་གི་རེད། དེ་བྱས་དུས་ང་ཨ་རི་རྣམ་རྒྱལ་འདི་ཡིན་ཟེར་བཤད་དགོས་ན་དཀའ་ལས་རེད་བ། ད་ཨ་རི་རྣམ་རྒྱལ་དེ་ད་ལྟ་ང་ཚོ། ད་ལྟ་རྒན་དབང་འདུས་ཀྱི་བོད་ཁང་ནང་ལ་དེ་སྔོན་མ་གཞིས་ཀ་རྩེ་གི་གསེར་སྡོང་དང་འདྲ་བཅས་ཀྱི་ནང་ལོགས་ལ་རྦད་དེ་གཟུངས་འཇུག་གི་བཞག་བཞག་རྒྱུ་ཨ་རི་རྣམ་རྒྱལ་དེ་རེད་ས་ཅིག་ཡོད་རེད་ཟེར། དེ་ནི་དེ་བཞག་འོང་རྒྱུ་ད་དེ་འདྲ་བྱས། དེ་བྱིན་རླབས་བྱས་ནས་ཉར་བསྡད་འདུག་ག་རྦད་དེ་ཕྱི་ལོགས་ལ་གསེར་དུ་ཆོག་གི་འདུག་གསེར་ངོ་མ་གི་གསེར་རྩི་ད་ཅོག་ནི་དེ་འདྲ་བྱས་བཞག་འཇོག་རེད། ད་དེ་ནི་བཞག་འོང་འཇོག་ཅིག་ཡོད་རེད། དེའི་གི་དྲི་བོ་ཅི་ཡོན་དེ་ད་དགོས་ན་སྐབས་ལས་འདྲ་པོ་རེད། ད་སྨན་རྩིས་ཁང་གི་དེ་སྨན་ངོ་ངོ་སྤྲོད་བྱེད་རྒྱུ་ཡང་ཕན་ནང་ད་ན་ཨ་རི་རྣམ་རྒྱལ་ཟེར་མི་ཅིག་གྲོ་གྲོ་ལེབ་ལེབ་དེ་འདྲ་ས་ཅིག་ཡོད་རེད། ད་ཁྱེད་རྣམ་པ་ཕལ་ཆེར་ཁ་ཤས་དེ་སྨན་རྩིས་ཁང་སྨན་ངོ་ནང་ལ་ཚ་འཇག་བྱེད་མྱོང་མོ་ན་མཐོང་འོང་རྒྱུ་རེད་བ། དེ་རེད་བ་ད་ས་ཅིག་ཡོད་རེད། ད་དེ་རྒྱུ་ཆེ་ཡིན་ན་ཤེས་ཀྱི་མི་འདུག་ད་ཨ་རི་ར་ཡིན་ན་སྤྱིར་བཏང་ཤིང་གཅིག་གི་འབྲས་བུ་གཅིག་ཡིན་དགོས་རེད་བ་ཡ། དེ་ནི་ད་དེ་ཤིང་གི་འབྲས་བུ་ཡིན་ན་མིན་ན་ཞེ་པོ་ཧ་གོ་གི་མི་འདུག་ཅིག་ཡོད་རེད། འོ་དེ་འདྲའི་འདྲ་པོ་རེད། དེ་ནི་ད་དཔེ་ཆ་ནང་ལ་གསུང་བཞག་པ་དེ་ཚོ་ནང་ལ་དེ་ནི་ཁ་ཤས་ལ་ཨ་རི་ནང་ལ་ཨ་རི་ཡོད། ཁྲོམ་ན་དགག་སྒྲ་འབྱིན་པ་ཡོད་གསུངས་ནས། དེ་འདྲའི་གསུང་བཞག་མི་དཀྲུག་དཀྲུག་བཏང་དུས་ནང་ནས་ཧྲག་ཧྲག་ཧྲག་ཟེར་མི་དེ་ཡིན་གསུང་བཞག་པ་དེ་འདྲ་ཡོང་གི་འདུག་དེ་ནས་གཉིས་འབྲེལ་དང་སུམ་འབྲེལ་ཡོད་གསུངས་ནས་ཨ་རི་ཚུར་འབྱར་བསྡད་འཇོག་དེ་འདྲ་རྣམ་འབྱར་ཡིན་གསུང་བཞག་པ་དེ་འདྲ་བཞེད་པ་འདུག་དེ་འདྲ་འབྱར་བསྡད་འཇོག་རེ་རེ་གཉིས་རེ་ས་འདུག་ད་རྩི་ཤིང་དེ་ཚོ་ཁོ་རང་ཆེ་ཤིང་ཟེར་ད་དེ་འདྲ་སྐྱེ་ལུགས་འདྲ་མི་འདྲ་འོང་གི་འདུག་ག་དེ་ཅི་དེ་ཚོ་ལ་ད་ནི། དེ་འདྲའི་ཆུང་ཆུང་ཅིག་རག་ད་རག་ང་རང་ད་ལྟ་ཕལ་ཆེར་ཡོད་ས་ཡོད་ཉིན། འོ་དེ་འདྲའི་དེ་འདྲ་ཅིག་འདུག་སྟེ། ད་དེ་ཨ་རི་རྣམ་རྒྱལ་ཟེར་མི་ཅིག་ཁ་ཁ་ལ་ཡོད་བསམ་བསམ་དེ་འདྲ་འོང་མི་འདུག་དེ་བྱས་དུས་ད་འདིའི་ནང་ལ་ངས་ཁྱེད་རྣམ་པ་ཞུ་རྒྱུ་དེ། པར་རིས་ནང་ལ་ཡོད་མི་དེ་དེ་ནི་མཚོན་བྱེད་ཀྱི་པར་རིས་ཡིན། ད་ང་ཚོ་དེ་ཚོ་དེ་ནི་ཨ་རི་ལ་དབྱེ་བ་ཕྱེ་རྒྱུ་ཡོད་མ་རེད། དེ་ཚོ་གང་ག་རྫུན་མ་རེད། ཤིང་གཅིག་གི་འབྲས་བུ་རེད་ད། ཟེར་དགོས་ན་དེ་ནི་ང་ཚོའི་གཞུང་ལུགས་དེ་ཚོ་དེ་ནི་ཉམས་ལེན་བཏང་བཞག་དགོས་རེད། དེ་བྱེད་དུས་དེ་ཚོ་ང་ཚོ་རེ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 ་དེ་འདྲ་བཀོད་དགོས་ཀྱི་འདུག་དེ་ན་ཨ་རི་རིགས་ལྔ། དེ་ནི་གསེར་མདོག་གམ་བདུད་རྩི་ཤ་ཆེན། དེ་ནི་འཕེལ་རྒྱས། ད་འཕེལ་རྒྱས་དང་ཤ་ཆེན་གཅིག་པ་ཡིན་གསུངས་པ་དང་དེ་འདྲ་ལ་སོགས་པ། ད་འདི་ནང་ཏོག་ཙམ་འདྲ་མི་འདྲ་དེང་སང་དེ་ནས་མང་པོ་གི་ཁ་པར་རྒྱག་ཡང་དེ་འདྲ་རྩོད་པ་མང་པོ་སོང་འོང་བས། ད་ང་རང་གི་ཆུ་ཚད་དང་དེ་ཚོ་དཔྱད་པ་དེ་འདྲ་ལ་བརྟེན་ནས་ད་དེ་ན་ཨ་རི་སྣ་ཁ་ཁ་ཤས་ཀྱི་པར་དུ་དཔྱད་པ་བཞག་ཡོད་རེད། ཆུ་སྙོམས་འཇིགས་མེད་དང་འབིགས་བྱེད། འོ་ད་དེ་འདྲ། རིགས་ལྔ་དྲུག་སོ་དོ། ད་ཨ་རི་ར་དེ་ནི་རྣམ་གྲངས་དེ་ཚོ་ཡང་དེ་ནི་བཞེད་པ་མི་འདྲ་བ་མང་པོ་འདུག་རིགས་བདུན་ལ་དབྱེ་བ། རིགས་བརྒྱད་ལ་དབྱེ་བ། ལྔ་ལ་དབྱེ་བ། འོ་དེ་འདྲ་ལ་སོགས་པ་སྔ་མ་གི་མཁས་པ་ཐམས་ཅད་བཞེད་པ་མི་འདྲ་བ་འདུག་འོ་དེ་རེད། འཇིགས་མེད་དེ་གི་དེ་ནས་རྒྱ་ཡིག་དེ་ལ་འགྱུར་ལྡོག་ཅིག་འགྱུར་ལྡོག་ཟེར་མིན་དེའི་རྒྱ་ཡིག་དེ་དེ་ནས་ཡང་ཀྲུང་ཡའོ་ནང་ལོགས་ལ་ཁོ་རང་སྔ་ས་ནས་མིང་ཡོད་བསྡད་པ་དེ་འདྲའི་མིང་རེད། ད་ལྟ་ཕར་བཏགས་བཞག་འཇོག་མ་རེད། ཀྲུང་ཡིག་གི་ད་ཨ་རི་ང་ཚོ་གོང་མ་དེ་ཚོ་བེད་སྤྱོད་གཏོང་རྒྱུ་ཉུང་ཉུང་ནོ་ཅིག་རེད། འདི་ཞེ་པོ་བཏང་གི་རེད། 藏清歌 ཟེར་མི་དེ། འདི་ལ་ཁྱད་པར་ཅི་ཡོད་ཟེར་ན་དེ་ནི་ནང་ལོགས་ལ་རུས་པ་ཡོད་མ་རེད། ཁ་དོག་ནག་པོ་རེད། ད་འདི་དེ་འདྲ་ཡོང་དགོས་པའི་རྒྱུ་མཚན་དེང་དུས་ཀྱི་ངོས་འཛིན་ག་རེ་རེད་ཟེར་ན། འདི་ཤིང་དེ་གཞོན་ནུ་གསར་པ་ཟེར་གི་རོ། དེ་ནས་འབྲས་བུ་ཡང་ཐེངས་དང་པོ་བཏགས་པའི་གི་དེ་ལ། དེ་ནས་ནང་ལོགས་ལ་རུས་པ་མེད་པ་དེ་འདྲ་རེད་འདུག་དེ་ནས་ཡ་སྲོག་ཆགས་ཡིན་ན་ད་ནར་མ་སོན་པ་དེ་འདྲ། སྲོག་ཆགས་དེ་ཚོ་དེ་ནས་ཕོ་དེ་ཚོ་ལ་ཁོ་རང་དེ་ནས་རླིག་རིལ་དང་དེ་ཚོ་ཡོད་ཀྱང་དེ་ནས་ནང་ལོགས་ལ་ས་བོན་དེ་འདྲ་མེད་པ་ཡིན་ཚར་དུས་དེ་ནས་སྤུ་གུ་སྐྱེ་ཐུབ་ཀྱི་མ་རེད་བ། འོ་ད་ལྟ་རྩི་ཤིང་དེ་ཚོ་ལ་ཡང་དེ་ནས་འབྲས་བུ་ཡོད་ཀྱང་ནང་ལོགས་ལ་ས་བོན་མེད་ན་དེ་ནས་རིགས་རྒྱུད་སྤེལ་བའི་གི་ནུས་པ་མེད་པ་དེ་འདྲ་རེད་འདུག་དེ་ནར་མ་སོན་པའི་ཆེད་དུ་དེ་ནས་རྗེས་མ་རིམ་བཞིན་ཡར་ཤིང་ཆེན་པོ་ཆགས། ཤིང་འབྲས་ཆེན་པོ་ཆགས་ཚར་དུས་ཁོ་རང་ལ་དེ་ནས་ཨ་རི་དེ་ཚོ་ལ་རུས་པ་ཡོད། རུས་པའི་ནང་ལ་དེ་ནས་ད་ལྟ་ང་ཚོ་ད་ས་བོན་དེ་འདྲ་ཡོད་པ་ཅིག་ས་བོན་ཟེར་མི་དེ་དེ་ནས་ད་མ་འོངས་པ་ལ་དེ་ང་ཚོ་ཁོང་ཚོའི་རིགས་རྒྱུད་སྤེལ་བའི་རྒྱུ་ཡིན་ཚར་དུས་སྲོག་ཆགས་ཡིན་ན་འདྲ་རྩི་ཤིང་ཡིན་ན་འདྲ་ཚང་མ་དེ་ནས་དེ་རྩ་ཆེན་པོ་ཞེ་པོ་བྱེད་དགོས་དུས་དེ་ནས་འབྲས་བུ་གི་ནང་ལ་རུས་པ་ཡོད་རྒྱུ་དེ་གཙོ་ཆེ་བ་ཁོ་དེ་ས་བོན་དེ་དཔེ་མི་སྲིད་པ་གི་སྲུང་སྐྱོབ་བྱེད་བྱེད་རེད་འདུག་ག་ཤ་དེ་ཁོ་རང་ལ་བཅུད་དེ་ཕར་འགྲོ་ས་རེད་འདུག་དེ་ནས་དེའི་རུས་པ་དེ་ད་ཁོ་རང་བཙིར་མི་འགྲོ་ས། དེ་ནས་ཅིག་འབུ་དང་དེ་འདྲ་གི་སོ་ལམ་སང་རྒྱག་མི་འགྲོ་ས། ད་དེ་འདྲ་གི་སྲུང་སྐྱོབ་བྱེད་ཀྱི་རེད་འདུག་དེ་བྱེད་དུས་དེ་ནས་ནག་ཆུང་དེ་ད་གང་ལྟར་ཨ་རི་ར་སྤུ་གུ་ཆུང་ཆུང་གི་འབྲས་བུ་རེད། གང་ཡང་ཆེ་ལ་གསེར་མདོག་ལྡན་པ། ཤ་ཆེ་ལ་རུས་པ་སྲ་བ། སྐྱེ་འཕྲོ་འོད་དང་ལྡན་ལ་མཁྲེགས་པ་བཟང་ཞིང་མ་སྨིན་པ་དང་། སྔོ་ཞིང་ཞན་པ་རྔུལ་པས་ཚིག་པ་སོགས་ནི་ངན་པའོ། གཞན་ཡང་ཨ་རུའི་འབྱུང་ཁུངས་རྟོགས་བརྗོད་དང་རིགས་ཀྱི་དབྱེ་བ་འབྱེད་ཚུལ་མི་འདྲ་བ། རོ་དྲུག་ཚང་དང་མི་ཚང་བའི་རྒྱུ་མཚན་སྨན་དུ་གཏོང་ཚུལ་སོགས་ཞིབ་པ་དྲི་མེད་བཤེས་སྤྲིང་དུ་གསལ་བས་དེར་གཟིགས་པར་མཛོད་ཅིག་དྲི་མེད་བཤེས་སྤྲིང་ནང་ན་ཨ་རུ་གི་དེ་ནས་འབྱུང་ཁུངས་ལོ་རྒྱུས་དང་མཚན་ཉིད་དབྱེ་བ། དེ་ནས་གཏོང་ལུགས་དེ་འདྲ་ལ་སོགས་པ་ལ་ད་ཤིན་ཏུ་མང་པོ་རེད། ད་དེ་ཁྱེད་རྣམ་པ་གི་མཁྱེན་གསལ་ལྟར་རེད། འོ་དེ་ཚོ་ནང་ལ་དེ་ནས་གཟིགས་ཆོག་གི་རེད་ཟེར། ད་འདིའི་ནང་ལ་མང་པོ་བྲིས་བསྡད་ན་དེ་ནས་ད་ཤོད་ཞུ་རྒྱུ་དེ་ལས་སླ་པོ་རེད་དེ། དེ་ནས་ཡང་ཤོག་གུ་བཀག་ས་ན་ཆེ་ད་འདྲ་འོང་འདུག་འོ་དེ་ཙམ་ཡིན། ད་བ་རུ་ར། དེ་བ་རུ་དང་ཨ་རུ་གཉིས་ན་འདྲ་པོ་འདྲ་པོ་རེད། རྒྱ་སྐད་ཀྱི་དེ་ནས་གཅིག་ལ胡子 གཅིག་ལ毛胡子 ཟེར། དེ་ནས་毛胡子 གི 皮里里 ཟེར་མི་དེ་བ་རུ་ར་ཁོ་རང་གི་ད་ལེགས་སྦྱར་གྱི་སྐད་དེ་རང་འཇགས་ལུས་བསྡད་འཇོག་དེ་འདྲ་རེད་ཤག་མ་གཞི་ཨ་རུ་ར་དང་བ་རུ་ར་གཉིས་ཀ་ལེགས་སྦྱར་གྱི་སྐད་ཡིན་དགོས་གི། ད་སྐྱུ་རུ་ར་དེ་ཡང་ཁོ་འབྲས་བུ་གསུམ་མཉམ་དུ་ཡོད་ཚར་དུས་ཁོ་རང་རོ་སྐྱུར་པོ་ཡིན་ཚར་དུས་སྐྱུ་རུ་ར་ཟེར། ང་ཚོ་བོད་སྐད་ཕར་བཏགས་ལ་མི་འགྲོ་མི་ཚོད། དེ་ནས་དེ་ཚོ་ད་རྒྱ་གར་གྱི་མིང་ཁོ་རང་སྐྱེ་ས་རྒྱ་གར་ཡིན་པ་ཅིག་སྨན་རེད་ཟེར་མཁན་རྒྱ་གར་ཡིན་པ་ཅིག་འོ་ད་དེ་འདྲ་རེད། བྱས་ཙང་སྐྱུ་རུ་ར། ད་སྐྱུ་རུ་ར་དེའི་ནང་ལ་དེ་འདྲ་ཅིག་བྲིས་ཀྱི་ཡོད། དེ་སྔོན་སོག་པོའི་སྨན་པ་བརྒྱུད་ཁ་ཅིག་གིས་ཧྲན་ཀྲ་ལ་རྒྱ་ནག་སྐྱུ་རུ་ཞེས་པ་སྐྱུ་རུ་སྨན་པར་བཞེད་པ་དེ་ཁོ་བོས་ཀྱང་འཁྲུངས་དཔེ་པར་གཞི་དང་པོའི་ནང་དུ་བཀོད་པ་ནི་རིགས་མཐུན་ཙམ་མ་ཡིན་པའི་ནོར་བ་དེ་འདིར་ཡོ་བསྲང་བྱས་སོ། ད་འདིའི་ནང་ནས་ཕར་ཕུད་ཡ་ལེ། ཧྲན་ཀྲ་ཟེར་མི་དེ་དེ་སྔོན་ནས་དེ་ནས་སྐྱུ་རུ་ར་རེད་ཟེར། ད་དེ་ཀོ་རྒྱ་གར་ནས་དེ་ནས་སྨན་ཚོད་བྱིན་ཆོག་གོ་མ་རེད། ཐུབ་གོ་མ་རེད། རྒྱ་གར་དང་ཀྲུང་གོ་གཉིས་དུས་ཚོད་རིང་པོ་ལ་དེ་ནས་རྦད་དེ་དགྲ་ཤོག་ལངས་ཐུབ། རྦད་དེ་62སྐོར་དེ་ཚོ་ལ་དམག་དང་རྒྱབ་དེ་འདྲ་ཅིག་ཁྱོན་ནས་འབྲེལ་བ་ཡག་པོ་ཡོད་ལེ་མ་རེད། ད་ནི་དེ་བྱས་ཚར་དུས་ད་ཨ་རུ་བ་རུ་སྐྱུ་རུ་དེ་ཚོ་དེ་ནི་རྦད་དེ་ཀྲུང་དབྱང་ནང་ལོགས་ནས་ད་ལྟ་ཁྲོན་ལན་ཙི་དང་ཧྲན་ཀྲ་དང་དེ་ནང་བཞིན་གྱི་ང་ཚོ་ད་དེ་ཚོ་རྐྱང་རྐྱང་བེད་སྤྱོད་བཏང་ནས་དེ་ཚོ་རྒྱག་མི་ཆོག་པ་བྱས་སོང་བ་རེད། དེ་དུས་དེ་ནས་ཧྲན་ཀྲ་དེ་ལུས་བསྡད་ནས་ད་ལྟ་ཁ་ཤས་ཀྱིས་སྐྱུ་རུ་དམར་པོ་ཟེར། ཁ་ཤས་ཀྱིས་སྐྱུ་རུ་སྨན་པ་ཟེར། ད་དེ་འདྲ་ཟེར། དེ་ད་དེ་སྐྱུ་རུ་ཁྱོན་ནས་རེད་མི་འདུག་ཟེར། ད་ཡོ་བསྲང་བཏང་བཞག་པ་ཡིན་ཟེར་བྲིས་བཞག་པ་རེད། ད་འདི་སྐྱུ་རུ་ར་དེ་ཧྲན་ཀྲ་ཟེར་མི་དེ་ལ། དེའི་སྔོན་ནས་ཧྲན་ཀྲ་དེ། ཀྲུང་ཡིག་གི་ཧྲན་ལི་ཧོང་། ཧྲན་ཀྲ་དེ་ཁོ་རང་ཀྲུང་ཡོག་གི་མིང་རེད། དེ་ནས་ཧྲན་ལི་ཧོང་ཟེར་མི་དེ་གྲི་གུ་གི་མིང་རེད་འདུག་འདི་བྱས་ཡོང་དུས་ད་དེ་སྐྲག་པ་ཤིང་ཟེར། དེ་འདྲ་ཅིག་ལ་བསྒྱུར་བཞག་པ་རེད། ད་ལྟ་ང་ཚོ་དེའི་དཔེ་ཆ་དེ་མིང་ཚོད་སུ་གོ་གོ། བོད་སྨན་སྦྱོར་སྡེ་གསར་བསྒྲིགས། བོད་སྨན་སྦྱོར་སྡེ་གསར་བསྒྲིགས་དེའི་ནང་ལ་སྐྲག་པ་ཤིང་ཟེར་མི་ཅིག་ཡོད། ད་འདི་དེ་ནི་རྒྱུ་དེ་དེ་རེད་དེ་བ་རེད། ཧྲན་ཀྲ་དེ། ཡིན་ནའི་དེ་ནི་དེ་བསྒྱུར་སྟངས་ནོར་ནས་ད་ལྟ་ང་ཚོའི་འདིའི་ནང་གི་དར་ཤིང་དེ་ད་ལྟ་ལྷ་ས་ནས་སྐྲག་པ་ཤིང་ཟེར་ཅིག་ཡོད་མི་དེའི་མིང་དེ་ལ་འབྱོར་ནས་དེ་སྐྲག་པ་ཤིང་ཟེར་འབྱོར། ད་དེ་བྱས་ཚར་དུས་ད་ལྟ་ཁ་ཤས་ཀྱིས་དེའི་སྦྱོར་སྡེ་གསར་བསྒྲིགས་ཟེར་མི་དེའི་ནང་ལོགས་ལ་སྦྱོར་བ་དེ་ཚོ་ལ་ད་སྨན་སྦྱོར་ནི་འདུག་གོ་ས་རེད། ད་སྐྲག་པ་ཤིང་དེ་ག་རེ་བཏང་དགོས་རེད་ཟེར། སྐྲག་པ་ཤིང་དེ་ག་ན་ཡོད་རེད་ཟེར་དེ་འདྲ་བྱས་འདུག་ད་དངོས་གནས་བྱས་ན་ད་དེ་སྐྲག་པ་ཤིང་བཏང་དགོས་མ་རེད། སྐྲག་པ་ཤིང་བཙལ་དགོས་མ་རེད། དེ་སྔོན་མ་སྐྱུ་རུ་ར་དེ་ནི་གཏོང་མ་ཆོག་ནི། དེ་འདྲ་གྱི་ཡི་གེ་བསྒྱུར་ནོར་འཁོར་སོང་རྒྱུ་རེད་ཟེར་གྱི་རེད། དེ་འདྲ་ཅིག་ཆགས་འདུག་གི། དེང་སང་ང་ཚོ་དེ་ཚོ་སྤྱི་ཚོགས་ཐོག་ལ་དེ་འདྲ་གི་གནས་ཚུལ་ཆགས་འོང་གི། མདོར་ན་ད་སྐྱུ་རུ་ར་ནི་ད་ལྟ་ཡུལ་གང་ཙི་ཟེར་མི་དེ་དེ་ནི་ནོར་འཁྲུལ་མེད། ད་དེང་སང་སྙིང་ཤོར་ཤག་ད་ངས་ཁྱེད་རྣམ་པ་ལ་དེ་ཞུས་བསྡད་མི་དེ་མ་བརྗེད། འདི་ནང་ལ་ནན་སན་ཙའོ་ཟེར་མི་ཅིག་དང་ཀོང་ཙའོ་ཟེར་མི་ཅིག་འདུག་ག་དེ་གཉིས་སུ་བྲིས་ན་ཆོག་པ་དེ་འདྲ་ཡིན། ད་རེས་ཅ་ལག་དེ་ལ། ནན་སན་ཙའོ་བཏང་དགོས་རེད། ཀོང་ཙའོ་བཏང་དགོས་རེད་ཟེར་ཡོང་ན། ད་དེ་གཉིས་སུ་བྲིས་ན་ཆོག་པ་དེ་འདྲ། ད་དེ་ན་ཁོ་ཁོ་ན་བཞག་པ་དེ་སྤྱིར་བཏང་ཡིན་ན་དེ་ནི་ཧ་ལམ་ཟེར་ན་ད་ལྟ་ང་ཚོ་བོད་སྨན་གྱི་མིང་གི་རྣམ་གྲངས་འདྲ་པོ་དེ་མིང་གཞན་དང་ཡང་ན་རྒྱ་སྐད་ཀྱི 通物异名 ཟེར་མི་ད་དེ་འདྲའི་འདྲ་ཅིག་ཡིན། འདི་བྱེད་དུས་ནན་སན་ཙའོ་ཟེར་བྲིས་ན་ཀོང་ཙའོ་ཟེར་བྲིས་ན་འདི་གཉིས་ནོར་འཁྲུལ་ཆེན་པོ་མི་འདུག་ཟེར། ནོར་འཁྲུལ་མི་འདུག་ཟེར། ད་སྙན་ཤོག་ཤ་དེ་ནི་ད་ངོས་འཛིན་སྟབས་བདེ་པོ་རེད། དེ་ནི་གཙོ་ཆེ་བ་ཁོ་རང་གི་རུས་པ་དེ་ལ་དམིགས་བསལ་ཅན་གྱི་ད་དེ་འདྲ་ཅིག་ད་ལྟ་པར་ནང་ལ་ཡོད་མི་དེ་རེད། ད་ ད་འདི་ཚོ་ཁྱེད་རྣམ་པ་ད་ངོས་འཛིན་བྱས་ཚར་བ་རེད་ཅེས་ཞུ་དགོས་མི་འདུག་དེ་མཚམས་མཁལ་མ་ཞོར་ཤ། མཁལ་མ་ཞོར་ཤ་དེ་ལ་ད་ཡང་ངོས་འཛིན་དེ་སེམས་འདྲ་མི་འདྲ་རེད། དེ་ད་དེང་སང་མང་ཆེ་བ་འདི་ལྟོགས་སྡུག་ཟེར་མི་དེ་ད་ལྟ་ང་ཚོ་དེ། ཡུན་དུག་ཟེར་མི། ཞོ་དུག་ཟེར་མི། བལ་ཡའོ་དུག་ཟེར་མི། ད་དེ་གཉིས་ལ་མཁལ་ཞོ་དཀར་ནག་ཟེར་སྤྱིར་བཏང་དེ་འདྲ་ཅིག་བེད་སྤྱོད་བཏང་གི་ཡོད་རེད། སྔ་མ་གི་འཁྲུངས་དཔེ་དེ་ཚོ་ལ་བལྟ་ཡོང་དུས་མཁལ་མ་ཞོར་ཤ་དེ་ཧ་ལམ་ཤིང་གི་རིགས་ཅིག་ཡིན་ས་རེད་གོ་བསམ་བསམ་ཅིག་ཡོང་གི་འདུག་སྟེ། ད་དེང་སང་དེ་སུ་གཅིག་གི་ག་འདི་རེད་ཟེར་མི་མི་འདུག་དེང་སང་ལག་ལེན་ཐོག་ལ་དེ་རང་བཏང་གི་ཡོད་རེད། དཔེ་སྐྲུན་ནང་ལ་དེ་འདྲ་རེད། དེ་མཚམས་གླ་འཁོར་ཞོར་ཤ། དེ་མཚམས་མཆིན་པ་ཞོར་ཤ། ད་དེ་ཚོ་གི་རྒྱ་ཡིག་གི་མིང་དེ་ཚོ་སྤྱིར་བཏང་ནོར་ཡོད་ས་མེད་བསམ་བསམ་ཡོད། རྒྱ་ཡིག་གི་མིང་དེ་དང་པར་དེ་གཉིས། ད་སྔོ་སྨན་དེ་ཚོ་ལ་དེ་ནས་ཁ་ཅིག་ཁག་པོ་འདུག་མི་ཚོ། ད་རྒྱ་ཡིག་གི་མིང་དེ་དང་པར་དེ་གཉིས་གབ་ཆུ་ལོག་སོང་ན་དེ་ནས་རྒྱ་རིགས་དེ་ཚོ་ད་དེ་ཚོ་ཤེས་འདུག་མི་དེ་ཚོ་གི་ལྟ་ཡོང་དུས་དེ་ནས་ལམ་སང་ཁོང་ཚོས་ཧ་གོ་འགྲོ་གི་འདུག་བ། ལ་ཏིང་ད་དེ་ཚོ་ད་ལ་ཏིང་ཤེས་མི་གཅིག་གི་ལྟ་ཡོང་ན་ཡང་དེ་གཅིག་གཅིག་རེད་ཤག་མིང་མིང་རེད་ཤག་ཟེར། ད་དེ་ཚོ་དེ་ནས་ད་གཟབ་ནན་བྱེད་དགོས་དོན་གོ་རྒྱུ་མང་པོ་རེད་ཤག་དེང་སང་ང་ཚོ་ཅིག་ལས་ཀ་བྱས་ཏེ་བྱེད་དུས། ཤོད་རྒྱུ་ག་ཉིད་བྱས་བཞག་མོ་ན་ཅིག་དེ་ཆགས་འགྲོ་གི། ཁ་ཤས་ཀྱི་དེ་སྨན་དེ་ད་རེས་ད་སོ་སོ་གི་ངོས་བཟུང་ཡག་ཅིག་ཡོད་རེད་བ། ཨ་ནི་དེ་གི་བོད་ཡིག་གི་མིང་དེ་བྲི། དེ་བོད་ཡིག་གི་མིང་ཟེར་དུས་བོད་ཡིག་གི་མིང་ཚང་མ་གཅིག་པ་རེད་བ། ཨ་ནི་དེ་བྲི། དེ་གི་སྐྱེ་ལུགས་དང་དེ་ཚོ་ཚང་མ་ད་ནི་ད་རེས་ངོས་འཛིན་གཅིག་དེ་བྲི། ཨ་ནི་རྒྱ་ཡིག་དང་བོད་ཡིག་དེ་ཚོ་མ་གཏོགས་ད་ལ་ཏིང་དེ་ཚོ་གི་ནང་ནས་ཕར་བཤུ། དེ་འདྲ་བྱས་བཞག་རེད། ད་དེ་བྱས་བཞག་དེ། ད་རྒྱ་ཡིག་དང་ལ་ཏིང་དེ་ཚོ་ཅི་མི་ཤེས་མོ་གི་དེ་འདི་དུས་དུས་ཁོ་རི་མོ་ཅིག་རེད་མི་ཚེ་ད། ཡི་གེ་མིང་ཚར་དུས་དེ་ཅ་ལག་དེ། གནད་འགག་སྣེ་གཅིག་ཡོད་མ་རེད། ད་དེ་བྱས་དེ་ནས་དེའི་ཁ་ལ་ཡང་ཁ་ཤས་ཀྱི་པར་དེ་ཚོ་མེད། དེའི་ནང་པར་དེ་ཚོ་ཕར་བཞག་མིང་དེ་ད་གིན་དེ་བྲི། ད་དེ་འདྲའི་བྱས་བཞག་པ་མང་པོ་ཆགས་འགྲོ། ཨོ་དེ་མཚམས་ཨ་འབྲས། ཨ་འབྲས་དེ་ད་མང་གོ་ཧེ་དེ་ཡིན་ཟེར། ད་མང་གོ་ཡིན་ན་མང་གོ་ཧེ་ཡིན་ན་དེ་ཅི་ཞེ་བོ་ཤེས་ས་མ་རེད་དེ། ད་ད་ལྟ་ང་ཚོ་དེ་ནས་བེད་སྤྱོད་བཏང་རྒྱུ་དེ་ཚང་མ་གི་མང་གོ་ཧེ་དེ་བེད་སྤྱོད་བཏང་འདུག་རེད། ད། དེ་ཨ་འབྲས་ཟེར་མི་དེ་ད་ཨ་མྲ་གི་འབྲས་བུ་ཡིན་ཐག་ཆོད་ཡིན་དགོས་གི། ཨ་མ་གི་འབྲས་བུ། ཤིང་ཏོག་ཨ་མྲ་གི་འབྲས་བུ། ད་དེ་བྱས་ཡོང་དུས་ཨ་མ་དེ་ད་ལྟ་ལྷ་ས་གི་རྒྱུད་ནས་དེ་ནས་རྒྱ་སྐད་ཀྱི་ཧྲི་ཙི་ཟེར་མི་དེ་ལ་ཤིང་ཏོག་ཨ་མ་ཟེར། ཤིང་ཏོག་ཨ་མ་རེད་ཟེར་དེ་བྱེད་ཀྱི་འདུག་ད་དེ་ཡང་ག་ལེ་ག་ལེ་ནོར་སོང་རྒྱུ་རེད་འདུག་ཧྲི་ཙི་ལ་མངར་མོ་དང་ཡོད་ལེ་རེད་དེ། དེ་ནི་ཨ་མ་རེད་མི་འདུག་ཤིང་ཏོག་ཨ་མ་དེ་མང་གོ་དེ་ཡིན་པ་དེ་སྒང་དུ་ན་དེ་མང་གོ་ཁོ་རང་ནང་ལ་བྲིས་ཀྱི་ཡོད། ད་དེའི་མཚམས་དེ་ནས་དེ་མིན་བོད་རྒྱ་ཚིག་མཛོད་ཆེན་མོ་སོགས་སུ་ཨ་འབྲས་ཀྱི་རྒྱ་ཡིག་ཏུ་ཁྲུང་ཐེན་ཙི་ཞེས་པར་བསྒྱུར་བའི་འབྲས་བུ་དེ་ནི། ད་དེ་ཧུ་གོ་ཧུ་གོ་ཡ་ཟེར་རེད། ཏོའུ་ཐེང་ཟེར་མི་ཁུ་ཐན་ཙི་ཟེར་མི་ཅིག་ཁྲུང་ཐེན་ཙི་ཟེར་མི་ཅིག་ད་དེ་སྔོན་ནས་ང་ཚོས་ཤེས་པ་དེ་ཁྲུང་ཐེན་ཙི་ཁྲུང་ཐེན་ཙི་ཟེར་འདུག་རེད། དེ་དུས་འོ་ད་དེའི་གི་འབྲས་བུ་དེ་ལ་དེ་བྱས་བསྡད་པ་རེད། དེ་བྱས་དུས་དེ་ཨ་འབྲས་ཁྱོན་ནས་རེད་མི་འདུག་དེང་སྐབས་ས་གནས་འགའ་ཞིག་ནས་ ཨམ་འདྲེ་ཨམ་གཙིགས་བསྡམས་པ་འདྲ་ཞེས་ངག་རྒྱུན་དུ་བཟུང་ནས། དེ་ལ་ཨམ་འདྲེ་དངོས་དང་གོང་མ་འདི་ལ་ཤམ་འདྲེ་ཞེས་འབོད་སྲོལ་འདུག་ཀྱང་། ཤམ་འདྲེ་ཞེས་པ་ཨམ་འདྲེ་གྱི་མིང་གི་རྣམ་གྲངས་ཙམ་ལས། ཤམ་འདྲེ་གྱི་རང་ནུས་འདི་ཡིན་ཞེས་པ་གང་དུ་ཡང་མེད། གལ་ཏེ་དེ་ཉིད་ཨམ་འདྲེ་ཡིན་པའི་དབང་དུ་བྱས་ན་ཤམ་འདྲེ་གཏོང་ཡུལ་མི་རྙེད། ཡང་ཁ་ཅིག་གིས་བཏང་སྙོམས་སུ་བཞག་ནས་གཉིས་ཀ་ཨམ་འདྲེ་སུ་བརྩིས་ཏེ་གང་བདེ་དང་ཡང་ན་ཕྱེད་ཕྱེད་བྱས་ནས་གཏོང་ཆོག་པར་བཤད་ཀྱང་མི་འཐད་དེ། འདི་གཉིས་རིགས་སྡེ་གཅིག་པའི་ཤིང་ཙམ་ཡང་མ་ཡིན་པར་ངོ་བོའི་ཐོག་གི་ཁྱད་པར་ཡོད་པ་མ་ཟད། ཀྲུང་ལུགས་གསོ་རིག་གིས་ཀྱང་འདི་གཉིས་ལ་དུག་ཡོད་པས་ཕལ་ཆེར་ཁུངས་སྨན་དུ་མི་གཏོང་ཞིང་། དེང་དུས་ཚན་རིག་པས་བརྟག་དཔྱད་བྱས་པར་འདིའི་ནང་དུ་ཡུས་ཐེང་ཐུང་ཞེས་པའི་གྲུབ་ཆ་ཞིག་ཡོད་པ་དེ་ཞིང་སྨན་དུ་སྤྱོད་པའི་སྐད་གྲགས་ལྡན་པའི་འབུ་གསོད་བྱེད་ཀྱི་སྨན་རྫས་ཤིག་ཡིན་པས། དུག་དེས་མིའི་ལུས་ཁམས་ལ་གནོད་པ་ལས་ཕན་པ་མི་སྣང་བ་མ་ཟད། དེང་སང་རྟོག་དཔྱོད་ཞིབ་པའི་མཁས་པ་འགའ་ཞིག་གི་ཕྱག་ལེན་ནང་འདི་གར་སོང་གི་སྨན་བསྟེན་སྐབས་ནད་པ་རྣམས་ཞེ་སྡུག་པ་དང་སྐྱུག་པ་ཕོ་བ་ན་བ་སོགས་ཀྱི་མངོན་ཚོར་འདུག་ཅེས་གསུངས་པས་དུག་ཡོད་པ་ར་འཕྲོད། དེས་ན་ཨམ་གཙིགས་བསྡམས་པ་འདྲ་ཟེར་བ་དེ་དུག་དང་ལྡན་པའི་ཚབ་ཙམ་དུའང་གཏོང་བར་མི་བྱའོ་ཞེས་སྨྲའོ། ཞེས་སྨྲའོ་ཟེར་དུས་ད་ང་གི་ཟེར་རྒྱུ་ལ་རེད། དེ་བྱེད་དུས་ད་ལྟ་ཁ་ཤས་ཀྱིས་དེ་བེད་སྤྱོད་གཏོང་གི་འདུག་དེ་ནི་གཞུང་གི་ནང་ལ་དེ་ནི་ཨམ་འདྲེ་གི་འཁྲུངས་དཔེ་དང་ནུས་པ་དེ་སོགས་ལ་སོགས་པ་དང་།